Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀ་དང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་རྒྱལ་ཁབ་གཞན་11གིས་ཚོང་འབྲེལ་གྱི་གྲོས་མཐུན་ཞིག་བཞག་ཡོད་པའི་སྐོར་དང། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཆེད་ཕེབས་ཀྱི་སྐབས་སུ་མི་མང་གིས་དགའ་ཚོར་ཆེན་པོས་ཕེབས་བསུ་ཞུས་ཡོད་པའི་གནས་ཚུལ་དང། བོད་ཀྱི་ནང་ལ་བོད་མིའི་རང་དབང་གི་དོན་དུ་ཞི་རྒོལ་མུ་མཐུད་དང་རྒྱ་ནག་གཞུང་གིས་དམ་དྲག་མུ་མཐུད་བྱེད་ཀྱི་ཡོད་པའི་གནས་ཚུལ་གསར་པ་དང། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་འོས་འདེམས་ཀྱི་ནང་ལ་བསྐྱར་དུ་བཞེངས་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་བའི་གནས་ཚུལ་དང། འབར་མའམ་མེན་མར་ཡུལ་གྱི་ནང་ལ་རྒྱལ་ཡོངས་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདིར། ནང་པའི་རྒྱལ་ཞེན་ཚོགས་པ་མ་པ་ཐ་ཟེར་བ་དེས་ཆབ་སྲིད་ཀྱི་ནང་ལ་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་ཐོག་གྲངས་ཉུང་མི་རིགས་ཚོས་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་དང། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རང་བཙན་འཐབ་རྩོད་དབུ་ཁྲིད་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་དང། རྒྱ་གར་དུ་མ་སུ་རི་བོད་ཁྱིམ་སློབ་གྲྭའི་གོ་སྒྲིག་གི་འོག་ལ་ཉེ་འཁོར་གྱི་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་སྐུའི་གྱ་སྟོན་གྱི་རྟེན་འབྲེལ་གཟབ་རྒྱས་ཤིག་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀ་དང་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་རྒྱལ་ཁབ་གཞན་ཁག་11གིས་ཚོང་འབྲེལ་གྱི་གྲོས་མཐུན་ཞིག་བཞག་པ་འདིས། འཛམ་གླིང་ཡོངས་ཀྱི་དཔལ་འབྱོར་ཐོན་སྐྱེད་ཀྱི་བརྒྱ་ཆ་50ལྷག་ཙམ་གྱི་ཐོན་ཁུངས་ཞི་བདེ་རྒྱ་མཚོའི་འགྲམ་རྒྱུད་ཀྱི་མཐའ་འཁོར་རྒྱལ་ཁབ་ཁག་ནང་ཁུལ་དུ་ཐུན་མོང་ཚོང་དོན་གྱི་ཚད་གཞི་གཏན་འབེབས་དང་ཚོང་ཟོག་གི་ཐོག་ལ་སྒོ་ཁྲལ་ཉུང་འཕྲི་བྱེད་རྒྱུ་སོགས་ཀྱི་ཤུགས་རྐྱེན་ཆེན་པོ་ཞིག་ཡོང་རྒྱུ་ཡིན་ཀྱང་། གྲོས་མཐུན་འདིའི་ནང་དོན་ཆ་རྐྱེན་ཁག་ལ་རྒྱལ་ཁབ་སོ་སོའི་གྲོས་ཚོགས་ཀྱི་མོས་མཐུན་བཀའ་འཁྲོལ་ཐོབ་པ་དགོས་ཀྱི་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀ་ཐེ་བའི་ཞི་བདེ་རྒྱ་མཚོའི་མུ་ཁྱུད་ཀྱི་རྒྱལ་ཁབ་12གིས་ལོ་ངོ་ལྔ་ཙམ་གྱི་རིང་ལ་ཕན་ཚུན་གྲོས་མོལ་མུ་མཐུད་གནང་བའི་མཇུག་འབྲས་སུ། མཐའ་མ་ཚོང་འབྲེལ་གྱི་གྲོས་མཐུན་ཞིག་འཇོག་ཐུབ་ཡོད་པ་འདི་ཡིས། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་མའི་ཁལ་ཧྥོར་མན་གྱིས་གསུངས་དོན་བྱས་ན། གྲོས་མཐུན་འདི་ཡིས་ཚོང་ཟོག་གི་སྒོ་ཁྲལ་ཉུང་དུ་གཏོང་རྒྱུ་དང་། མངའ་ཁུལ་གྱི་མི་མང་གི་འཚོ་བའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུ་སོགས་ཀྱི་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་རེད། We expect this historic agreement. ང་ཚོས་རེ་འདུན་བྱས་ན། ལོ་རྒྱུས་རང་བཞིན་ལྡན་པའི་གྲོས་མཐུན་འདི་ཡིས་དཔལ་འབྱོར་གྱི་ནུས་སྟོབས་གོང་མཐོར་དང་། གླ་ཕོགས་མཐོ་བའི་ལས་ཀར་རྒྱབ་སྐྱོར། གསར་གཏོད་རང་བཞིན་ལྡན་པའི་ཐོན་སྐྱེད་དང་འགྲན་བསྡུར་གྱི་ནུས་པ་ཇེ་བཟང་། འཚོ་བའི་གནས་སྟངས་ཇེ་བཟང་། ཕྱི་གསལ་ནང་གསལ་ཁྱབ་སྤེལ་དང་། ལས་རྩོལ་བའི་ནུས་ཤུགས་སྲ་བརྟན་དང་། ཁོར་ཡུག་སྲུང་སྐྱོབ་བཅས་བྱེད་ཀྱི་རེད། ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་ཕན་ཚུན་གྱི་ཚོང་དོན་གྲོས་མཐུན་འདིའི་ནང་ལ་མཉམ་ཞུགས་གནང་མཁན་རྒྱལ་ཁབ་དེ་དག་ནི་ཨ་མི་རི་ཀ་དང་། ཨོ་སི་ཀྲི་ལི་ཡ། བྷྲུ་ནི་དང་ཁེ་ན་ཌ། ཆི་ལི་དང་། ཉི་ཧོང་། མ་ལེ་ཤི་ཡ་དང་མེག་སི་ཀོ། ནིའུ་ཛི་ལན་དང་ཕེ་རུ། སིང་ག་པོར་དང་ཝེད་ནམ་བཅས་ཡིན་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་གྲོས་མཐུན་འདི་ནི་ཉི་ཧོང་གི་དཔལ་འབྱོར་བསྒྱུར་བཅོས་གཏོང་རྒྱུའི་གོ་སྐབས་ཤིག་རེད་ཅེས་གསུངས་ཏེ། གྲོས་མཐུན་འདི་ལ་དགའ་བསུ་ཞུས་གནང་ཡོད་པ་རེད། 経済面での法の支配。 གྲོས་མཐུན་འདི་ཡིས་དཔལ་འབྱོར་གྱི་གཞི་ཡུལ་གྱི་ནང་ལ་ཁྲིམས་ལུགས་ཀྱི་འཛིན་སྐྱོང་ནུས་ཤུགས་ཇེ་མཐོར་གཏོང་གི་རེད། དེ་བཞིན་གྲོས་མཐུན་འདི་ཡིས་དུས་རབས་གསར་པ་དང་མཐུན་པའི་རྩ་ཆེའི་རིན་ཐང་གཅིག་མཚུངས་ཡོད་པའི་རྒྱལ་ཁབ་ཁག་ཕན་ཚུན་འབྲེལ་བ་གཏིང་ཟབ་ཏུ་གཏོང་གི་རེད། ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ཕྱོགས་ཕན་ཚུན་མཐུན་གྲོགས་ཀྱི་གྲོས་མཐུན་ཞེས་པ་འདིར་ཉིན་གྲངས་90ཐམ་པའི་ནང་ཚུད་ལ་འབྲེལ་ཡོད་རྒྱལ་ཁབ་སོ་སོའི་གྲོས་ཚོགས་ཀྱི་མོས་མཐུན་བཀའ་འཁྲོལ་ཐོབ་པ་དགོས་ཀྱི་ཡོད་པར་བརྟེན། རྒྱལ་ཁབ་མི་ཉུང་བ་ཞིག་གི་ནང་ལ་དཀའ་ངལ་འཕྲད་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་གྲོས་མཐུན་འདི་ལ་རྒྱབ་སྐྱོར་ཐོབ་མིན་གྱི་ཐད་ད་ལྟ་ངེས་གཏན་མེད་ཀྱང་། གྲོས་མཐུན་འདི་ནི་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ལ་ཕྱི་འབྲེལ་སྲིད་བྱུས་ཀྱི་ཐད་ལ་རྒྱལ་ཁ་ཆེན་པོ་ཞིག་ཡིན་པ་རེད། འཛམ་གླིང་གི་དཔལ་འབྱོར་ནུས་ཤུགས་ཨང་རིམ་གཉིས་པ་རྒྱ་ནག་གིས་ཚོང་དོན་གྲོས་མཐུན་འདིའི་ནང་ལ་མཉམ་ཞུགས་གནང་མེད་ཀྱང་། རྗེས་སུ་འཛུལ་ཞུགས་བྱེད་སྲིད་པ་རེད། འོན་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གི་བསམ་ཚུལ་བྱས་ན། ཚོང་འབྲེལ་གྲོས་མཐུན་འདི་ཡིས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་དཔལ་འབྱོར་གྱི་གོ་སྐབས་རྒྱ་སྐྱེད་བྱ་རྒྱུ་དང་། མངའ་ཁུལ་གྱི་ནང་ལ་དཔལ་འབྱོར་དར་རྒྱས་འགྲོ་བཞིན་པ་རྒྱ་ནག་གི་ཤུགས་རྐྱེན་ལ་ཁ་གཏད་བཅར་ཐུབ་པ་ཞིག་ཡོང་སྲིད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་མི་རི་ཀའི་ནང་མཛད་འཕྲིན་ཁག་ལེགས་པོར་བསྒྲུབས་ཏེ་བཞུགས་སྒར་དུ་ཆེད་ཕེབས་ཞབས་སོར་འཁོད་པའི་སྐབས་ལ། མི་མང་སེར་སྐྱ་ཡོངས་ཀྱིས་དགའ་ཚོར་ཆེན་པོས་ཕེབས་བསུ་དང་། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་མཛད་འཕྲིན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་གསོལ་འདེབས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དུ་མཛད་འཕྲིན་ཁག་ལེགས་པར་བསྒྲུབས་པའི་རྗེས་སུ། ཕྱི་ཟླ་9པའི་ཚེས་21གི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་ནང་ལ་ཞབས་སོར་འཁོད་དེ། མ་ཡོ་སྨན་ཁང་དུ་སྐུའི་འཕྲོད་བཞེས་བརྟག་དཔྱད་མཛད་ཡོད་པ་རེད། དེ་རྗེས་ཕྱི་ཟླ་9པའི་ཚེས་30ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ནི་སོ་ཊའི་བོད་རིགས་མི་མང་ཚོ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་ཀྱི་ནང་ལ། མགོན་པོ་མཆོག་གི་སྐུའི་འཕྲོད་བཞེས་ཧ་ཅང་བཟང་པོ་ཡོད་པས་བོད་འབངས་ཡོངས་བློ་བདེར་གནས་དགོས་ཞེས་བཀའ་སློབ་གནང་ཡོད་པ་རེད། ན་ཚ་ནད་གཞི་འདི་ག་རེ་མི་འདུག་ཡག་ཤར་འདུག་ཟེར་གི་ཨེ་དེར་བསྡད་ནས་ཞིབ་འཇུག་བྱས་ནས་ད་གཟུགས་པོ་མ་ཚ་ཡག་ཤར་འདུག་དེ་ཟེར་འདུག་ཨེ་ཁྱེད་རང་ཚོ་བློ་བདེ་པོ་ཞིག་བྱོས། ཡང་བོད་དོན་སྤྱིའི་ཐད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩ་བའི་བོད་མི་རྣམས་བཙན་བྱོལ་དུ་ཡུན་རིང་གནས་ཡོད་ཀྱང་ད་དུང་ཡང་མུ་མཐུད་ནས་རྡོག་རྩ་གཅིག་སྒྲིལ་གནས་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་བོད་རྒྱ་ཆེ་མི་མང་གི་ད་ཚབ་བྱེད་ཀྱི་ཡོད་པ་ཡིན་ས་ནས། དེ་བཞིན་གྱི་ཚང་མས་སྙིང་སྟོབས་བསྐྱེད་ནས་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཐུགས་སུ་བསྡད་པ་རེད། བྱས་ཙང་ཁོ་དེ་འདྲས་ཀྱི་ད་བདེན་པའི་མཐུ་ལ་བརྟེན་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་བོད་དོན་ད་ལོ་50 60་ཕྱིན་པ་རེད། རེད་དེ་ཡིན་ནའི་ད་ལྟ་ཡིན་ནའི་ད་བོད་དོན་ག་སོགས་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཡོད་ཅེས་བསྟན་གྱི་ཡོད་རེད། རྒྱ་ནག་གཞུང་གིས་ཡིན་ནའི་འདི་གང་ལྟར་དཀའ་ངལ་ཡོད་བསྡད་པ་ཅིག་ལ་ངོས་འཛིན་མ་བྱེད་རང་བྱེད་ཐུག་སྟེ་མ་བྱེད་རང་བྱེད་ཆགས་བསྡད་པ་འདི་ཆགས་འདུག་བ། དེ་ཡང་སྨན་པ་ཚོ་དང་བོད་གཞུང་མང་གཉིས་ཀྱི་རེ་འདུན་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་རེ་ཞིག་ལྷག་བསྡུས་གནང་སྟེ་སྐུ་ངལ་སེལ་རྒྱུ་གལ་ཆེན་པོ་ཡིན་པར་བརྟེན། ཟླ་བ་རྗེས་མར་ཨ་མི་རི་ཀའི་ནང་གི་མཛད་འཆར་ཁག་ཅིག་ཕྱིར་བཤོལ་གནང་རྒྱུ་དང་། དེ་བཞིན་ཕྱི་ལོ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་འཁོར་དབང་ཆེན་བསྩལ་གནང་མཛད་འཆར་དེ་ཡང་ཕར་འགྱངས་གནང་ཡོད་པ་རེད། དེ་ནས་ཕྱི་ཟླ་10པའི་ཚེས་3གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་གལ་གནམ་ཐང་ནས་བཞུགས་སྒར་དུ་ཆེད་ཕེབས་ཞབས་སོར་འཁོད་པའི་སྐབས་ལ། བོད་མི་སེར་སྐྱ་ཡོངས་ཀྱིས་མགོན་པོ་མཆོག་གི་སྐུའི་འཕྲོད་བཞེས་བཟང་བའི་གཏམ་བཟང་ཐོས་པ་དང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་རོགས་གྱིས། སྐུ་ཚེ་ལ་བར་ཆད་མ་ཡོང་བར་ཤོག་སྐུའི་ཞལ་མདངས་རྒྱས་ཤིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་ལ། དགའ་སྣང་སྤྲོ་སེམས་ཆེན་པོས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། བོད་ཀྱི་ནང་ལ་བོད་མིའི་རང་དབང་གི་ལས་ལ་ཞི་རྒོལ་དང་རྒྱ་ནག་གཞུང་གི་འཛིན་བཟུང་དམ་དྲག་གི་གནས་ཚུལ་དེ་དག་མུ་མཐུད་ཡོང་གི་ཡོད་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་དུ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་ལྟར། ཉེ་ཆར་ཕྱི་ཟླ་9པའི་ཚེས་23གྱི་ཉིན་མོ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་རང་ལོ་15སོན་པ་བློ་བཟང་འཇམ་དབྱངས་ལགས་ཀྱིས་དཔའ་བོའི་སྲང་ལམ་ནས་རྔ་པ་རྫོང་མཁར་གྱི་གཞུང་ལམ་དུ་གོམ་བགྲོད་གནང་བཞིན་དུ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་ཞི་རྒོལ་སྐད་འབོད་གནང་ཡོད་པ་རེད། འོན་ཀྱང་སྐབས་དེར་རྒྱ་མིའི་བདེ་འཇགས་ཉེན་རྟོག་པ་དེ་མ་ཐག་ཏུ་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་ཁོང་ད་བར་བཀག་ཉར་བྱས་ཡོད་པ་ལས་དེ་མིན་གྱི་གནས་ཚུལ་ཞིབ་ཕྲ་གང་ཡང་ཤེས་རྟོགས་མེད་པ་རེད། དགེ་འདུན་པ་བློ་བཟང་འཇམ་དབྱངས་ལགས་ནི་རྔ་པ་རྨེ་རུ་མ་ཡུལ་ཚོའི་རུ་ཆེན་གཉིས་པའི་བ་ཆོས་ཚང་གི་ཕ་ཆོས་འཕེལ་དང་མ་མཚོ་མོ་གཉིས་ཀྱི་བུ་ཡིན་པ་དང་། ལོ་ཆུང་དུས་ནས་རྔ་པ་ཀིརྟི་དགོན་པར་ཆོས་ཞུགས་གནང་སྟེ་དེང་སྐབས་སྔོན་འགྲོའི་འཛིན་གྲྭར་སློབ་གཉེར་གནང་མུས་ཡིན་པ་རེད། ཡང་གནས་ཚུལ་གཞན་ཞིག་ལ། ཕྱི་ཟླ་9པའི་ཚེས་10ཉིན་མོ་རྔ་པ་རྫོང་བསེ་རུ་སྡེ་བའི་མཚོ་རིག་ཚང་གི་བུ་འཕྲིན་ལས་དང་མཚོ་སྟོད་ཚང་གི་བུ་བློ་བཟང་གཉིས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཆེན་པོ་ཞིག་མགོ་བོར་བཏེགས་ནས། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་ཞི་རྒོལ་སྐད་འབོད་བྱེད་བཞིན་དུ་རྔ་པ་རྫོང་མཁར་གྱི་གཞུང་ལམ་ཐོག་ལ་གོམ་བགྲོད་བྱེད་པའི་སྐབས་དེར། རྒྱ་མིའི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་ཁོང་གཉིས་ཀྱི་སྐོར་ལ་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། ཁོང་གཉིས་ནི་རྔ་པ་རྫོང་ཆོས་རྗེ་མ་ཡུལ་ཚོའི་བསེ་རུ་མ་སྡེ་བ་ནས་ཡིན་པ་དང་། སྐུ་ཞབས་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་བྱས་ན། བར་ལམ་བོད་མིའི་རང་དབང་གི་དོན་དུ་ཞི་རྒོལ་གྱི་གནས་ཚུལ་རིམ་པ་ཞིག་མུ་མཐུད་འབྱུང་བཞིན་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་རྔ་པ་རྫོང་ཁུལ་གཙོས་པའི་བོད་ཀྱི་ས་ཁུལ་མང་པོའི་ནང་ལ་གནས་འཕྲིན་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། བོད་མིའི་ཐོག་ལ་དོགས་ཟོན་ལྟ་སྲུང་དང་། གཞུང་ལམ་ཁག་ཏུ་རྒྱ་མིའི་བདེ་སྲུང་མི་སྣ་ཇེ་མང་དང་། ད་ག་ནང་བཞིན་བོད་མི་སྤྱི་བཏང་གི་འགྲུལ་བཞུད་ཀྱི་སྐབས་སུ་ཡང་དམ་དྲག་སུན་གཙེར་སོགས་ཀྱི་གནས་སྟངས་ལ་གདོང་ལེན་བྱེད་བཞིན་པར་བརྟེན། གོང་ཞུས་གནས་ཚུལ་དེ་དག་ད་བར་ཕྱིར་གོ་ཐོས་མེད་པར་གྱུར་ཡོད་པ་དང་། ཕྱོགས་མཚུངས་ཉེ་ཆར་ཕྱི་ཟླ་9པའི་ཚེས་10ཞི་རྒོལ་དེ་ནས་བཟུང་རྔ་པ་རྫོང་མཁར་གྱི་གཞུང་ལམ་ཁག་གི་ཐོག་ལ་བདེ་འཇགས་ཉེན་རྟོག་པ་ཇེ་མང་དང་དམ་དྲག་ཇེ་ཆེར་བཏང་ཡོད་པའི་གནས་ཚུལ་ཐོན་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཐོག་པ་སྐུ་ཞབས་བློ་བཟང་སེང་གེ་ལགས་ཀྱིས་ཁོང་རང་ལོ་བཞིའི་སྲིད་སྐྱོང་ལས་དུས་ཀྱི་དུས་རིང་འདི་ལ་གྲུབ་འབྲས་ཆེ་ཤོས་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་རྨང་གཞི་སྲ་བརྟན་ཞིག་བཙུགས་ཐུབ་པ་དེ་ཡིན་ཞེས་གསུངས་ཏེ། ཁོང་རང་སྲིད་སྐྱོང་གི་ལས་དུས་གཉིས་པ་ཞིག་གི་ཆེད་དུ་འགྲན་ཞུགས་གནང་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་10པའི་ཚེས་4དང་རེས་གཟའ་ཉི་མའི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཐོག་སྲིད་སྐྱོང་སྐུ་ཞབས་བློ་བཟང་སེང་གེ་མཆོག་གིས་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ལ། ཁོང་རང་བསྐྱར་དུ་སྲིད་སྐྱོང་འོས་འདེམས་བྱུང་ཚེ་བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ་སྟེ། ཆིག་སྒྲིལ་དང་གསར་གཏོད། རང་ཁ་རང་གསོ་བཅས་མུ་མཐུད་རྒྱུན་འཛིན་གནང་རྒྱུ་ཡིན་ཞེས་དང་། འོན་ཀྱང་མ་འོངས་པར་སྲིད་སྐྱོང་དང་སྤྱི་འཐུས་སུ་ཡིན་རུང་ལྔ་དང་50ཞེས་པའི་ཆབ་སྲིད་ཀྱི་ཐོག་ནས་དོན་ཚན་ལྔ་དང་འཛིན་སྐྱོང་དང་འབྲེལ་བའི་དམིགས་ཡུལ་ལྔ་ཡི་འཆར་གཞི་ཞིག་བཏོན་གནང་ཡོད་པ་རེད། མ་འོངས་བྱེད་ཕྱོགས་དེ་ཁོ་ནས་བོད་ལྔ་དང་50བྱས་བྱས་ངས་ཞུས་བསྡད་ཡོད་རེད། དེ་གང་ཟེར་ན་གཞི་རྩའི་སྲིད་སྐྱོང་སུ་ཡིན་པ་ཡིན་ནའི་ཡང་ད་ག་ནང་བཞིན་སྤྱི་འཐུས་སུ་བཞེངས་པ་ཡིན་ནའི་ཡང་ལོ་ལྔ་གི་དུས་ཡུན་འདི་ནང་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་ཨ་ནི་བོད་རྒྱ་འབྲེལ་མོལ་བརྒྱུད་བྱས་མིང་དོན་མཚུངས་པའི་རང་སྐྱོང་རག་ཡ་དེ་ང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་རྩ་ཆེ་ཤོས་དེ་རེད། ད་ག་ནང་བཞིན་བོད་ལ་ཡོད་བོད་མི་ཚོ་གི་མངོན་འདོད་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་དེ་རེད། ད་འདི་ང་ཚོའི་ལོ་ལྔ་གི་ཐད་ཀར་ཆབ་སྲིད་ཀྱི་དམིགས་ཡུལ་འགན་ཆེ་ཤོས་འདི་ཆགས་ཡོང་གི་རེད། ད་འདི་ཡོང་དུས་སྒང་ལ་50ནང་ལ་ག་རེ་གནང་ཡ་ཡོད་རེད་ཟེར་དེ་རེད། འདི་ནང་ད་ཁོ་ང་ཚོའི་དུས་རྟག་ཏུ་ཞུས་བསྡད་ཡ་དེ་རེད། གཙོ་ཆེ་ཤོས་འདི་བོད་མི་སྒྲིག་འཛུགས་འདི་ལྟེ་གནས་ཡིན་ཙང་ འདི་འཚོ་གནས་འདི་ཚོར་ཡག་དེ་གནས་དགོས་ཡག་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། འདི་ཡིས་ཨ་ནི་གོང་འཕེལ་བཏང་ཡག་ལ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གསུམ་པ་འདི་ད་ག་ནང་བཞིན་རྒྱུན་གནས་དགོས་ཡག་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། འདི་གའི་གསུམ་འགྲུབ་པ་ཡིན་པ་ཡིན་ན་རྒྱལ་ཁ་ཐོབ་ཡག་ཡིན་པ་རེད། རྩ་བའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཟླ་8པའི་ཚེས་12ཀྱི་ཉིན་མོ་ཁོང་རང་སྲིད་སྐྱོང་འོས་འདེམས་ཀྱི་ཆེད་དུ་བསྐྱར་དུ་བཞེངས་རྒྱུའི་སྐོར་ལ་གཏམ་གླེང་གནང་བའི་སྐབས་ལ། དངོས་འབྲེལ་དུ་ཕྱི་ཟླ་9པའི་ཟླ་འགོར་གསལ་བསྒྲགས་གནང་འཆར་ཡོད་ལུགས་གསུངས་ཡོད་ཀྱང་། 2016ལོ་གི་སྲིད་སྐྱོང་གི་འོས་མི་ལ་ལངས་ཡ་ཡིན་བྱས་བྱས་ཞུ་ཡ་དེ་ཡིན། ད་རེས་ཕྱི་ཟླ་10པའི་ཚེས་4རེས་གཟའ་ཉི་མའི་ཉིན་མོ་གཞུང་འབྲེལ་གྱི་གསལ་བསྒྲགས་འདི་གནང་ཡོད་པ་རེད། ད་རེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་འོས་གཞིར་བཞེངས་རྒྱུའི་གཞུང་འབྲེལ་གྱི་གསལ་བསྒྲགས་དེ་གནང་བའི་རྗེས་སུ། 2016ལོའི་སྲིད་སྐྱོང་འོས་འདེམས་ཀྱི་ནང་ལ་རང་མོས་གསལ་བསྒྲགས་གནང་མཁན་འོས་མི་གཞན་དེ་དག་ནི་བཀྲ་ཤིས་དབང་འདུས་ལགས་དང་། ཀླུ་མཁར་བྱམས་ལགས་དང་། བཀྲ་ཤིས་སྟོབས་རྒྱལ་ལགས་དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་བཅས་ཡིན་པ་རེད། འོན་ཀྱང་འོས་བསྡུའི་སྒྲིག་གཞི་ལྟར་བྱས་ན་རིང་མིན་ཕྱི་ཟླ་10པའི་ཚེས་18ཀྱི་སྔོན་འགྲོའི་འོས་བསྡུ་འདིའི་སྐབས་སུ་རང་མོས་གང་ཟག་སུ་ཞིག་ལ་ཡང་འོས་ཤོག་འཕེན་ཆོག་གི་ཡོད་པ་རེད། སྔོན་འགྲོའི་འོས་བསྡུའི་རྗེས་སུ་དབུས་འོས་བསྡུ་ལྷན་ཁང་གིས་འོས་ཤོག་གྲངས་འབོར་དང་། གང་ཟག་ཞིག་གི་སྲིད་སྐྱོང་གི་གོ་གནས་ཀྱི་ཆེད་དུ་འོས་འབབ་དང་མོས་མཐུན་བཅས་གཞིར་འཛིན་པའི་ཐོག་ནས། 2016ལོའི་ཕྱི་ཟླ་3པའི་སྤྱི་ཡོངས་འོས་འདེམས་ཆེན་མོའི་ཆེད་དུ་འོས་མི་གཉིས་ལས་མི་ཉུང་བའི་གཞུང་འབྲེལ་གྱི་འོས་མིའི་ཐོ་གཞུང་ཞིག་གསལ་བསྒྲགས་གནང་བའི་རྗེས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཞིག་ལ་བསྩལ་གནང་བའི་ལོ་རྒྱུས་རང་བཞིན་ལྡན་པའི་དུས་མཚམས་དེ་ནས་བཟུང་། ད་རེས་2016ལོ་ལ་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་ནང་ལ་སྲིད་སྐྱོང་འོས་འདེམས་ཐེངས་གཉིས་པ་དེ་གནང་གི་ཡོད་པ་རེད། འབར་མའམ་མེན་མར་ཡུལ་གྱི་ནང་ལ་རྒྱལ་ཡོངས་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདིར། ནང་པའི་ཆོས་ལུགས་ཀྱི་རྒྱལ་ཞེན་ཚོགས་པ་མ་བྷ་ཐ་ཟེར་བ་དེས་ཆབ་སྲིད་ཀྱི་ནང་ལ་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་རྐྱེན་གྱིས། ཡུལ་དེའི་གྲངས་ཉུང་མི་རིགས་ཚོས་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། འབར་མའི་རྒྱལ་ཡོངས་འོས་བསྡུ་འཚོགས་རྒྱུར་དུས་ཡུན་ཟླ་བ་གཅིག་ལས་ལྷག་མེད་པའི་སྐབས་འདིར། གྲོང་ཁྱེར་ཆེ་ཤོས་ཡང་ཀུན་དུ་འདུ་འཛོམས་ཆེན་པོ་འདི་འཚོགས་ཏེ། མ་བྷ་ཐ་ཞེས་པའི་ནང་པའི་ཚོགས་པས་ཉེ་ཆར་གྲོས་ཚོགས་ཀྱིས་མི་རིགས་དང་ཆོས་སྲུང་སྐྱོབ་བྱེད་རྒྱུའི་ཁྲིམས་གསར་པ་བཞི་སྟེ། མི་རིགས་ཕན་ཚུན་གྱི་གཉེན་སྒྲིག་བྱེད་རྒྱུར་གཞུང་གི་ཆོག་མཆན་འགོད་རྒྱུ་སོགས་ཆ་རྐྱེན་བསྐྲུན་པའི་ཁྲིམས་བཟོས་པར་དགའ་བསུ་ཞུས་ཡོད་པ་རེད། ཕྱི་རྒྱལ་གཞུང་ཚབ་ཁང་དགུ་ཡིས་འབར་མའི་འོས་བསྡུ་དྲིལ་བསྒྲགས་བྱེད་པའི་སྐབས་སུ། མི་མང་ཁྲོད་འགལ་ཟླ་དང་རྩོད་རྙོག་སློང་ཆེད་ཆོས་ལག་ཆར་བེད་སྤྱོད་གཏོང་གི་ཡོད་ལུགས་བློ་འཚབ་བཏོན་འདུག། ཟླ་བ་འདིའི་ནང་འོས་བསྡུ་ལྷན་ཁང་གིས་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་འགྲན་བསྡུར་བྱེད་མཁན་ཁ་ཆེའི་འོས་མི་ཚང་མ་རྩིས་མེད་བཏང་ཡོད་སྟབས། གྲོས་ཚོགས་འཐུས་མིའི་འོས་མི་བཞེངས་མཁན་11གིས་ཐག་གཅོད་དེ་འགྱུར་བ་གཏོང་ཆེད་ཞུ་གཏུག་བྱེད་མཁན་གྱི་ཁོངས་སུ་འོས་མིར་བཞེངས་མཁན་སྐུ་ཞབས་ཁིན་མོང་ཆུ་ཡོད་པ་རེད། In Myanmar, we have two big political parties. ང་ཚོ་འབར་མའི་ནང་ཆབ་སྲིད་ཚོགས་པ་གཉིས་ཡོད་པ་དང་། ཆབ་སྲིད་ཚོགས་པ་གཉིས་ཀས་ཁ་ཆེའི་འོས་མི་མི་འཇུག་རྒྱུའི་སྔོན་ནས་གཏན་འབེབས་བྱས་སྲིད་ཇུས་ཡོད་པ་རེད། ལྕམ་ཨོང་སན་སུ་ཅི་ཡིས་སྣེ་ཁྲིད་པའི་རྒྱལ་ཡོངས་དམངས་གཙོ་མཐུན་ཚོགས་ཀྱི་གྲོས་ཚོགས་འོས་མིའི་ཁོངས་སུ་ཁ་ཆེའི་འོས་མི་མེད་ཀྱང་། གྲངས་ཉུང་ཁ་ཆེའི་མི་འབོར་ཟུར་དུ་བཞག་རྒྱུའི་ཁྲིམས་གསར་པ་དེར་ཆབ་སྲིད་ཚོགས་པའི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་མེད་པ་དང་། མ་བྷ་ཐ་ཞེས་པའི་ནང་པའི་ཚོགས་པ་དེས་རྒྱལ་ཡོངས་འོས་བསྡུའི་ཆེད་དུ་ཁྲིམས་འགལ་ཐོག་ཆོས་ཀྱི་ཤུགས་རྐྱེན་བེད་སྤྱོད་བཏང་བར་སྐྱོན་འཛུགས་བྱས་ཡོད་ཅིང་། གནད་དོན་དབྱེ་ཞིབ་པས་འབར་མའི་ནང་པའི་དགེ་འདུན་པ་ཚོས་དྲིལ་བསྒྲགས་བྱས་ཏེ། དམག་སྡེས་རྒྱབ་སྐྱོར་བྱས་པའི་གཞུང་འཛིན་ཚོགས་པར་ཕན་ཐོགས་ཡོང་རྒྱུ་རེད་ཅེས་བཤད་ཀྱི་ཡོད་ཀྱང་། གསར་འགོད་ལྷན་ཚོགས་འཚོགས་པའི་སྐབས་སུ་མ་བྷ་ཐ་ཚོགས་པས་དེ་ལྟར་ངོས་ལེན་བྱས་མེད་པ་རེད། ཚོགས་པའི་མགྲིན་ཚབ་པས་འགྲེལ་བརྗོད་འདི་ལྟར་གནང་ཡོད། Always waiting for whatever the peace and harmony. ང་ཚོས་ཚོགས་པ་སུ་ཞིག་དང་འབྲེལ་བ་བྱེད་རྒྱུའི་ཐབས་ཤེས་གཏོང་གི་མེད། གང་ཡིན་ཟེར་ན། འོས་བསྡུའི་རྒྱལ་ཁ་ཐོབ་མཁན་གྱི་ཆབ་སྲིད་ཚོགས་པ་སུ་ཞིག་ཡིན་པ་དེས་བཙུགས་པའི་གཞུང་དེ་ང་ཚོའི་གཞུང་རེད། ང་ཚོ་ཆོས་ཕྱོགས་ཀྱི་འགོ་ཁྲིད་ཡིན་པས། རྟག་ཏུ་རྒྱལ་ཁབ་ཀྱི་ཞི་བདེ་དང་འཆམ་མཐུན་གྱི་ཆེད་དུ་འབད་བརྩོན་བྱེད་རྒྱུ་ཡིན། མ་བྷ་ཐ་ཞེས་པའི་ཚོགས་པ་དེས་འབར་མའི་རྒྱལ་ཁབ་ཀྱི་ནང་པའི་བསྟན་པར་ཉེན་ཁ་ཡོད་པ་ངོས་འཛིན་བྱེད་བཞིན་ཡོད་པ་དང་། མི་འབོར་90%ནང་པ་ཡིན་པ་དང་། རྩ་ཁྲིམས་ཐོག་ནས་སེར་མོ་བ་རྣམས་ཆབ་སྲིད་ནང་ཞུགས་ཆོག་གི་མེད་ཀྱང་། འདུ་འཛོམས་དེ་ལྟ་བུ་འཚོགས་པའི་སྐབས་སུ་རྒྱབ་སྐྱོར་བྱེད་མཁན་མི་སྟོང་ཕྲག་མང་པོ་འཛོམས་ཡོད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གྱི་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་མེས་པོ་དམ་པ་མ་ཧཱ་ཏྨ་གྷན་དྷིའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ནས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་ད་རང་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་། དྲུང་འཕར་ཡན་གྱི་སྲི་ཞུ་ལས་བྱེད་རྣམས་བཀའ་ཤག་མདུན་ཐང་དུ་ལྷན་འཛོམས་ཀྱིས། རྒྱ་གར་རྒྱལ་དར་སྒྲེང་འཛུགས་དང་སྦྲགས། མེས་པོ་དམ་པ་གྷན་དྷི་མཆོག་གི་མཛད་རྗེས་ལ་གུས་འདུད་ཞུས་རྗེས། སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་གསུངས་དོན། བྱས་ཙང་དེ་འདྲས་བྱས་ཏེ་ང་ཚོ་བོད་པ་ཚོ་ལ་དེ་ནས་དཔེ་ལས་མང་པོ་ཞེ་པོ་ཞིག་ཡོད་རེད། རེད་པ། ད་ལྟ་ང་ཚོ་དེ་middle way approach དེ་ད་ལྟ་ཨ་ཧིམ་ས་འདྲ་བོ་རེད། བྱས་ཙང་མི་གཞན་དག་ལ་གནོད་འཚེ་མ་བྱས་པ་བྱས། སོ་སོ་གི་བདེན་པའི་གི་འཐབ་རྩོད་བྱེད་ཡ་དེ་ཁོ་རང་གི་བསྟན་བློ་འགག་དེ་བསྟན་གནང་ཡོད་རེད། ད་དེ་སྐོར་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ན་གསུང་གི་འདུག་བ། གྷན་དྷི་ཇི་གི་ཨ་ཧིམ་ས་དེ་ཨ་ནི་ང་ཚོ་གི་དེ་གལ་ཆེན་པོ་བརྩི་གི་ཡོད། འཚེ་མེད་ཞི་བའི་ལམ་དང་དབུ་མའི་ལམ་གྱི་ཐོག་ནས་འགྲོ་བ་ར། གཞན་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གིས་ྋགོང་ས་མཆོག་གི་གྱ་སྟོན་དང་འབྲེལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་བཞུགས་སྒར་གཡས་གཡོན་སློབ་གྲྭ་ཁག་གི་སློབ་མའི་དབར་འཚེ་མེད་ཞི་བའི་འཐབ་རྩོད་དང་གཞོན་སྐྱེས་ཀྱི་མཉམ་ཞུགས་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་ཀྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་སོང་། རྩོད་རྙོག་སེལ་གྱི་ཐབས་ལམ་དེ་འདྲ་ཞིག་ལ་འཚེ་མེད་ཞི་བའི་འཐབ་རྩོད་ཟེར་བ། འདིའི་ནང་མཉམ་ཞུགས་གནང་མཁན་སློབ་ཕྲུག་ཚོའི་ངོས་ནས་མེས་པོ་དམ་པ་གྷན་དྷི་མཆོག་དང་འཚེ་མེད་ཞི་བའི་ལྟ་གྲུབ་ལ་གཟིགས་ཚུལ་སྐོར་བཀའ་འདྲི་ཞུ་སྐབས། མ་ཧཱ་ཏྨ་གྷན་དྷི་དང་མཱ་ཊིན་ལུ་ཐར་ཀིང་ཁོང་ཚོ་གི་འཚེ་མེད་ཞི་བའི་ལྟ་གྲུབ་ལ་བརྟེན་ནས་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ཕྱི་ལོ་1947་ལོ་ལ་རང་བཙན་ཐོབ་པ་དེ་རེད། མཱ་ཊིན་ལུ་ཐར་ཀིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་རིའི་ནང་ལོགས་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་ཁྲིམས་སྲོལ་དེ་མེད་པ་ཆགས་ཡོད། དེ་འདྲ་སོང་ཙང་དེའི་ག་རེ་སྟོན་དགོས་ཟེར་ན་འཚེ་མེད་ཞི་བའི་ལྟ་གྲུབ་དེ་དེ་འདྲའི་གི་སྟོབས་ཆེན་པོ་ཅིག་ཡོད་སྟོན་དགོས་རེད། དེ་འདྲ་སོང་ཙང་ང་ཚོ་བོད་མི་ཚོའི་ངོས་ནས་དེའི་སྟོབས་ཤུགས་དེ་ཡོད་ཧ་གོ་བའི་ངང་ནས་འཚེ་མེད་ཞི་བའི་ལྟ་གྲུབ་དེ་ང་ཚོ་བོད་ཀྱི་འཐབ་རྩོད་དེ་ལ་ཡར་སྦྱར་ནས་དེ་འདྲའི་གི་ང་ཚོ་བོད་ཀྱི་བདེན་མཐའ་སེལ་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གཞི་རྩའི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་ཉིན་མོ་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འཛམ་གླིང་འཚེ་མེད་ཞི་བའི་ཉིན་མོར་གཏན་འབེབས་ཀྱིས་རྒྱལ་སྤྱིའི་ས་ཁུལ་གང་སར་ཉིན་མོ་དེ་སྲུང་བརྩི་གནང་བཞིན་ཡོད་པ་ཞིག་རེད། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་དུ་མ་སུ་རི་བོད་ཁྱིམ་སློབ་གྲྭའི་གོ་སྒྲིག་འོག་ལ་ཉེ་འཁོར་སློབ་གྲྭ་ཁག་གི་སློབ་ཕྲུག་ཚོས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་རྟེན་འབྲེལ་གཟབ་རྒྱས་ཤིག་དང་འབྲེལ་བོད་འབངས་ཡོངས་ལ་མགོན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུས་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་ཁུལ་དུ་རྟེན་གཞི་བྱས་པ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པས་གོ་སྒྲིག་ཐོག་བོད་ཁྱིམ་སློབ་གྲྭ་དང་མ་སུ་རི་གཏན་འཇགས་སློབ་གྲྭ་གཉིས་ཀྱིས་གཙོས་པའི་མ་སུ་རིའི་ཉེ་འཁྲིས་རཱཇ་པུར་དང་ལྡེ་ར་ལྡུན། བདེ་སྐྱིད་གླིང་དང་ཀལ་མིན་ཊའུན། སེ་ལ་ཁུལ་ལ་སོགས་ནས་སློབ་གྲྭ་10་ཡིས་མཉམ་ཞུགས་ཐོག་འདི་ཟླའི་ཚེས་2་ནས་ཚེས་4་བར་བོད་མིའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་སྲུང་བརྩི་གཟབ་རྒྱས་ཤིག་ཞུས་གནང་ཡོད་པ་རེད། དེ་ཡང་གྱ་སྟོན་གྱི་རྟེན་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཤེས་རིག་ལྷན་ཁང་གི་དྲུང་ཆེ་མཆོག་དང་། དེ་བཞིན་མངའ་སྡེ་གཞུང་གི་དཔོན་རིགས་དི་ནེཤ་ཨ་གར་ཝལ་མཆོག་དང་། གྲོང་སྡེ་ལས་ཁང་གི་བློན་ཆེན་མན་མོ་ཧན་སིང་མཆོག་གིས་གཙོས་པའི་ཕྱི་ནང་གི་གནད་ཡོད་དཔོན་རིགས་མང་པོ་ཞིག་གདན་འདྲེན་ཞུས་གནང་ཡོད་པ་རེད། འགན་འཛིན་ལྷན་ཚོགས་ཀྱི་ནང་ལོགས་ལ་ཨ་ནི་ད་ནི་ལོ་འདིའི་གི་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུའི་གྱ་སྟོན་གྱི་མཛད་སྒོ་རྒྱས་པ་ཞིག་ཨ་ནི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་གནང་ཐུབ་ན་ཡག་པོ་འདུག་ཟེར་གྱི་འདུག་ལམ་སྟོན་ཕེབས་ཡོད་རེད། ཨ་ནི་འདི་ལམ་སྟོན་ཕེབས་པ་གཞིར་བཟུང་གི་ཨ་ནི་དེ་ང་ཚོ་འཛིན་སྐྱོང་ནང་ལ་ཡ་བཀའ་བསྡུར་གནང་བྱས་བྱས་ཨ་ནི་དེ་ད་རེས་ཀྱི་སྐུའི་གི་གྱ་སྟོན་ང་ཚོ་མཛད་སྒོ་གྲ་རྒྱས་པ་ཞིག་འདུག་ཟེར་བྱས་གྲ་སྒྲིག་ཞུ་ཡ་ཐུགས་གཏན་འདུག་འཁེལ་བ་ཡིན། སྐུའི་གྱ་སྟོན་གྱི་རྟེན་འབྲེལ་མཛད་སྒོ་འདིའི་ནང་སློབ་གྲྭ་ཁག་ནས་སླེབས་པའི་སློབ་ཕྲུག་ཁག་གི་དབར་བགྲོ་གླེང་དང་གཞས་སྣ་འགྲན་བསྡུར། ལག་རྩེད་སྤོ་ལོའི་འགྲན་བསྡུར་སོགས་བྱས་ཏེ་སློབ་ཕྲུག་དང་དགེ་ལས་ས་གནས་མི་མང་ཚོས་དགའ་ཞིང་གུས་པའི་ངང་ནས་གོང་ས་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་འདི་ག་རླུང་འཕྲིན་ཁང་གིས་བོད་ནས་རྗེས་སུ་འབྱོར་བའི་བུ་མོ་ན་ཆུང་ཞིག་ལ། ཁྱེད་རང་གི་སེམས་ནང་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་ག་འདྲ་ཞིག་ཞུ་གི་ཡོད་ན་ཞེས་དྲིས་པས། བུ་མོ་དེ་ཡིས། ངའི་མིང་ལ་ལྷ་མོ་རིན་ཆེན་རེད། ཨ་ནི་ང་ད་ལྟ་འཛིན་གྲྭ་བརྒྱད་པ། གོང་ས་མཆོག་ད་ང་ཚོ་ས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 ོ་ཅིག་ད་ཉེ་ཤོས་ནམ་རྒྱུན་ང་ཚོ་སོ་སོ་ཉེ་ཤོས་འགྲོ་ད་སོ་སོ་ཕ་མ་ཆགས་ཀྱི་ཡོད་ར། ངའི་ངོས་ནས་བཤད་ན་གོང་ས་མཆོག་འདི་ད་ང་ཚོ་ཕ་མ་ལས་ལྷག་འགྲོ་ཞིག་མཐོང་གི་འདུག་དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར་དང་དྲ་སྣང་གི་གླེང་མོལ། དེ་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་རེད། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།